ཨིས་ཀོ་དང་། མོ་ནི་རྒྱལ་ས་ཟེར་ཀོ་ཟུར་ནས། ད་ཀོ་དེ་སུ་ནས་ཟ་ཡ་ཀོ་ཙེ་ཟ་ཟེ་ང་འདིར་ད་བ་ཏི་ཀེག་མ་ཅིན། ཨ་ཁུ། ཨ་ཁུ་གི་བི་ལེཇ་ག་རེ། ཨ་ཅེ་བསྟན་ཆོས་ག་ཅི་འདི་ར། ཨ་ཕ་ར། ང་ཧ་གོ་གི་ད། ད་གི་ད། དེ་ཡིན། ཁྱེད་ཚོ་ཨ་ནི་གཟིགས་མེད་རེད་ཡོད་དུ། ཨོ་སོ། ཨ་ནི་མིང་ག་རེ། བདེ་ཆེན། ཨ་ནི་བདེ་ཆེན་ར། ཧེ་ལོ། འདི་ཚོ་ལྗང་ཁུ་དེ་རིགས་སྤུན་ཀྱག་གི་བར་དེ་རིགས་འདུག་ང་ཚོ་རོ་མོ་བུ་མོ་ཚིག་གི་ཨ་ནི་སྤུ་གུ་བར་དེ་རིགས་རོ། ཨོ་རང་གི། ཧོ་ཏུ་ཡེ་མ་ཤོ། ཨ་ནི་བུ་མོ་བར་དེ་དེ་བཏང་རེད། གཞིས་ཆགས་བཏང་རེད། ཡ་ཡ། ཨོ། དོག་པོ་ཡོད་ན་མེད་ན། ཁོ་རང་ཡང་དོག་པོ་ཡོད་ན་མེད་ན་རེད་ཁོང་ཚོ་གསུམ། ང་བར་ཁི་རོ་ས། ཨེ་མིང་ག་རེ། ཕོང་འདི། ང་བར་ཁི་རོ་ས། མིང་ག་རེ། དབང་འདུས། དབང་འདུས་ཨ་ལེ། ཨེ་ནི་ཁྱེད་རང་། ང་མིང་ཆུང་ཚིག་གྲོགས་པོ་རེད། ཆོས་འདི་གྲོགས་པོ་རེད། ང་བར་གོ། ཨ། ཆོས་འདི་བར་དེ་ར་དེ་རེད། ལོ་ག་ཚོད་སླེབས་པ་རེད་ཆོས་འདི། ལོ་8། ལོ་8། ལགས་སེ། སྲུ་མོ་རེད། ང་ཚོ་ཨ་མ་གི་ཨ་ཅག་དེ་ཨ་མ་ཨ་ཅག་སྲུ་མོ། ཨ་འདི་ཨ་མ་གི་སྤུན་ཀྱག་ཆུང་ཨ་ཞང་ཆུང་རེད། ཨོ་ལགས་ཀྱི་ཨོ་ལགས་ཀྱི་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨེ་སེ་བལ་ཡུལ་བསྡད་མཁན་ཚོ། བལ་ཡུལ་བསྡད་མཁན་ཚོ། ཨ་ནི་ཁོ་10K་སླེབས་ཤག་ཨ་ནི་ཀོན་གྷི་རེ་ཅུ་ལེ་ཤན་ལབ་ཡ་ཡིན། ཡ་ཐུགས་རྗེ་ཆེ་ཨ་ཞང་། ཐུགས་རྗེ་ཆེ། དེ་རིང་ང་ཚོ་སྲུ་མོ་གི་བུ་མོ་ཚེ་སྐྱིད་ཀྱི་སྤུ་གུ་བར་དེ་བཏང་བ་རེད་བ། ཨ་ནི་དེ་ཁོ་རང་བར་དེ་རེད། དེ་འདྲ་ལག་པ། ཨ་ནི་ཁོ་རང་ལོ་8་སླེབས་པ་རེད་བར་དེ། ད་མི་ནི་སོ་ར་བཞུགས་པ་རེད། ཨ་ནི་འདུག་སེ་རྒྱ་གར་ལ་ཆུ་ཊི་སླེབས་ཞོར་ལ་ད་བར་དེ་བཏང་བ་རེད་དེ་རིང་། འདུག་སེ་བར་དེ། ཨ་འདི་ཚེ་སྐྱིད་མོ་རང་རེད། ཚེ་སྐྱིད་དེ་མོ་རང་རེད། ང་ཚོ་སྲུ་མོ་གི་བུ་མོ་ཚེ་སྐྱིད་རེད་ར། འདུག་སེ་འདུག་སེ་པང་སུ་འདྲ་ཚང་མ་ཤ་ལ་བར་དེ་བཏང་འདུག་མདོག་ཤུ་སུ་ཤུ་ཁོ་ན་ཇ་ལེ་བི་སུ་ཤུ། རེད། ཇ་ལེ་བི་མིག་སེར་ཟ་ཡིན། སེར་ཡིན་ཟེར་རེད། ཡ་ད་འདུག་སེ་བསྡད་དེ་ཚང་མ་རྒྱལ་ས་ཁང་། ང་ཚོ་ད་འདུག་སེ་རྒྱལ་ས་ཁང་ཞིག་འགྲོ་གི་ཡོད། ཚིག་ཡང་ཚིག་ཆ་ལ་ར་བུ་ཁྲིན། ཤ། ཡ། ཤ་ལ། ད་འདུག་སེ་རྒྱལ་ས་ཁང་སླེབས་ཚར་ཡིན། བཀྲ་ཤིས་བདེ་ལེགས་ལབ་མི་ཤེས་མོ་མོ་ལ། བཀྲ་ཤིས་བདེ་ལེགས། བདེ་བོ་མོ་མོ། བདེ་བོ་འོ་བཟོ་ཡོད་ད་བདེ་བོ་བཟོ་ར། མ་སྐྱིད་པོ་ཞིག་བསྡད་དེ་ད་དེ་ལ། ཡིན་མོ་མོ་མཐོང་ཡ་མི་འདུག་ག་བ་འགྲོ་ནས་ལས་དེ་ཡང་ཚོ། བུ་དེ་བུ་ཡི། ངའི་བུ་ཆེ། ཁྱོད་རའི་བུ་ཆེ་རེད། ད་ལྟ་བུ་དེ། དེ་བུ་དོ་ཨ། ཁྱོད་རང་བུ་དགོས་རེད་ནས་ཚོ། མ་རེད་མ་རེད་ཚེ་སྐྱིད་བུ་རེད། གཉིས་ཀ་བུ་རེད། གཉིས་ཀ་བུ་རེད། འོ་དེ་བུ་དེ་རེད་བར་དེ་རོ། ད་ཆེན་པོ་ཆེ་དེ་གའི་ཆེན་པོ་རེད་ལོ། རེད་རེད། བཟའ་ཚང་འཆམ་པོ་བྱུང་བ་རེད། རེད་རེད། ངའི་སྐད་ཆ་ད་སློབ་སྦྱོང་ད། བཟའ་ཚང་འཆམ་པོ་བྱེད་དེ་གལ་ཆེན་པོ་ག་རེ་རེད་ཟེར་ན། མི་འོ་རང་ཤི་དུས་ག་ར་གཅིག་གཉིས་ཀ་མཉམ་དུ་བྱེད་ཀྱི་མ་རེད་བ། གཅིག་སྔོན་ལ་ཤི་གཅིག་གཤམ་ལ་ཤི་གི་རེད་བ། དེ་རིང་གོ་འཆམ་པོ་བྱེད་པ་རེད། ཨེ་ནས་སོ་སོ་ཤི་ག་ལ་མོ་ན་དགེ་རྒན་དང་གྲོགས་རྒན་ཚང་མ་ད་ང་གཉིས་དེ་རིང་ཁོ་ནི། སྐྱིད་པོ་དང་འཆམ་པོ་བྱས་པ་ཡིན་ད་འགྱོད་པ་མེད་བསམ་ནས་བསམ་བློ་དེ་འདྲ་གཏོང་དགོས་རེད། འཆམ་པོ་བྱེད་དེ་གལ་ཆེན་པོ་རེད་ད། ཁྱོ་ག་རླུང་ལངས་ན་སྐྱེ་དམན་གྱིས་ཡར་ལངས་ངོ་བསུས། འཆམ་པོ་བྱེད་ཁྱོད་དཀའ་ལས་དཀའ་ལས་ཁག་ན་རང་གིས་རླུང་ལངས་གི་རེད་དོ། རེད་རེད། སྐྱེ་དམན་རླུང་ལངས་ན་ཁྱོ་ག་ལ་ཡར་ཆུ། མི་གཞན་པའི་ངོ་བསུས་པ་དང་བཟའ་ཚང་ངོ་བསུས་པ་འདྲ་གི་མ་རེད། འཆམ་པོ་བྱེད་ཁྱོད་རླུང་མ་ལངས་ཨ། འཆམ་པོ་བྱེད་ཇ་བཏུང་ཨ་ཟེར་ཅིག་ངོ་སོས་དང་མི་གཞན་མི་ངོ་སོས་པ་དང་བཟའ་ཚང་ངོ་སོས་པ་དེ་འདྲ་གི་མ་རེད། བཟའ་ཚང་ངོ་སོས་པ་དེ་ཡག་རེད་ལོ། ཡ་ཡ། བཟའ་ཚང་འཆམ་པོ་བྱེད་གལ་ཆེན་པོ་ཞེ་པོ་རེད་ད། ཡ་ལ་ཐུགས་རྗེ་ཆེ། འདི་འདྲའི་ཐུགས་ཀའི་རག་སོ་དཀོན་མཆོག་གསུམ་ཆེ་དཔེ་ཡག་པོ། ཆེ་ལེ་ཤོ་རྨོ་མོ་ལགས་ཨོ་ཐུགས་རྗེ་ཆེ། རྨོ་མོ་དེ། རྨོ་མོ་ཡོང་ཨ། རྨོ་མོ་ཨོ་ཐུགས་རྗེ་ཆེ་ལ་བཟང་པོ། རྨོ་མོ། པར་ཅིག་རྒྱག་ཨེ་པར་རྒྱག་དེ་སྐོ། ཨ་ཡ། ཨ་ཅོ། རུམ་འགྲོ་ག་ཨ་འདུག་ཡ་ཡ་ཤོ་ཤོ། ང་སྤ་རོ་ལ་ལོ་གསར་གང་འཚམ་ཡོང་ཡ་རག་མ་སོང་། སྐོར་ར་རྒྱག་ཡ་རག་མ་སོང་། རྒྱ་གར་བ། ད་རིང་ང་ཚོ་སྤུན་ཀྱག་ལྷ་མོ་གི་ཁོང་ཚོ་ཞི་ལ་ཁ་ཐག་རེད་ད། ཁ་ཐག་གི་ཡང་ཡག་པོ་མ་ཡིན་ད། ཁ་ཐག་གི་ད། ཁོང་ཚོ་སྤོ་བོ་གི་སྐྱེས་སྐར་ལ་ནི་རྒན་གསོ་ཁང་ཞིག་ཁ་ལག་བཏང་གི་ལ་སོ། ཁ་ལག་བཏང་ཡ་གི་འདི་མི་འདུག་པུ་ར་འདི་ཟླ་བ་གང་ཚང་སྦུག་རུ་ཤག་ཨོ་དེ་ མིའི་སྦྱིན་བདག་མང་དྲགས་ནས། འདི་ཆེད་དུ་ད་དེ་རིང་ད་ཁོང་ཚོ་ཡར་འགྲོ་རེ་ཡིན་ར། ཨ་ནི་ཁ་ལག་བཏང་ཡ་མ་རག་ནས་རྒན་གསོ་རྒན་འཁོགས་ཚོ་ལ་ནི་པོ་ཀེཊ་མ་ནི་ལ་རྔན་པ་དེ་ཡིན་ལ། མ་ནི་དེ་དཔེ་སྐྱིད་པོ་རྒྱག་ཤག་མ་ནི་དཔེ་ཡག་པོ་འདུག་ཁུ་ཡང་པོ་ཧོན་དེ་སྐོར་རྒྱག་ས། རྒན་འཁོགས་སྐོར་རྒྱག་བག་དེ་ཆ་ལ། རྒན་འཁོགས་དེ་སྐོར་རྒྱག་ནི་ཆ་ལ་ལུས་རྩལ་དེ་ཆ་ལ་ར་མ་ནི་སྐོར་རྒྱག་ཡོང་བྱེད། ལུས་རྩལ་དང་ཆ་ལ་སྐོར་རྒྱག་ནི་དཔེ་སྐྱིད་པོ་བཟོས་ཤག་ཁོང་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨེ་སྐོར་ཆེན་ཨོ་ཏི་ཅི། བཀྲ་ཤིས་བདེ་ལེགས་མོ་མོ། བདེ་ལེགས་ཅོ་ཚེ་རིང་བདེ་དང་། བདེ་ལེགས་བདེ། ཅི་ཅི་ཡོ། བུ་མོ་ཆུང་བ། དེ་ངའི་བུ་ཆེ་ཡིན་ཟེར་ཏེ་ཨ་མ་ནི། བུ་ཆེ་བུ་གཉིས་ཡོད་རེད། ཡོད་རེད་ཡོད་རེད། བུ་མོ་ཡོད་རེད་མེད་རེད། ཡོད་དེ་བུ་མོ། བུ་མོ་དེ། གསུམ་ད་པ། ཆེ་ཡོད་བུ་མོ་དེ་ནི་བུ་དེ། ངོ་མ་སྤྲད། གསུམ་ད་པ་ཡོད་རེད། སྤུ་གུ་གཉིས་ཡོད་རེད་སྤུ་གུ་གཉིས། ཡ་ཡ། ཨོ་པོ་དོན་གྲུབ། ཨོ་པོ་དོན་གྲུབ་ད་ཉག་གཅིག་རེད་ད་མ་ཉམས་མ། ཨོ་དོན་གྲུབ་ཨ། ཉག་འདི་ཤུགས་མི་ལ། ཆེ་ཆེ་འདི་ཤོད། བུ་འདི་སྐྱེས་སྐར་ཡིན་ས། པོ་པོ་ཏུ་ཤི། པོ་པོ་ཅི་ང་། པོ་པོ་ཡ་ཅི་པོ་པོ་ཡ་ཅི་བི་བི། པོ་པོ་དེ་པོ་པོ་ཚེ་རིང་། པོ་པོ་དོན་གྲུབ། པོ་པོ་བཀྲ་ཤིས་བདེ་ལེགས། པོ་པོ་བཀྲ་ཤིས་བདེ་ལེགས། པོ་པོ་ཞིག་འདི་ཡག་པོར་མང་ཞིག་ཨ་མ་མ་བསྟན་འཛིན་ལ་གཉིས་ཤོད། བསྟན་འཛིན་ལ་བཀྲ་ཤིས་བདེ་ལེགས། དེ་ཆེ་ལོ་ནི། པོ་པོ་ཏུ་ཤི་ལ། བསྟན་འཛིན་ལ་ཨུ་ཏུ་ཅིག་ས། ཀོག་ཀེ་ཀེ་ཤི་ཐུང་མ་ར་ནི། ཨུ་ཏུ། ཨའི། པོ་པོ་མཉམ་དུ་ཨུ་ཏུ་ཅི་ད་པར་རྒྱག་ཡིན། ཡ་ཚུ། ཡ་ཨ་ནི། ཨ་ནི་ཨུ་ཏུ་ཅི་ཡ། ཡ་དཔེ་ཡག་པོ། བུ་མ་རེད་མ་ཨོ་ཏུ་ཅི་མ་ཨོ་ཏུ་ཅི། ལག་པ་གཉིས་ཅན་བཀྲ་ཤིས་མ་ལག་པ་གཉིས་ཅན་བཀྲ་ཤིས། ཉ་ཞེས་པ་ནི་བྱ་ཞེས་ནི། ལག་པ་ཉ་ལ་ཁེ་མེ་རེ་ཅིག་མ་ར་མ་ཁེ་མེ་ར་མ་ཉ་ལ་བུ་གེ་ཤིང་གི་ཡོད་རྒྱ་མ། པོ་པོ་ཉ། པོ་པོ་ཉ་ཅིག་ཨ་མ་མ་ཚེ་རིང་ཅིག་ཚེ་རིང་ཅིག་ཉ་ཅིག་ཁྱེད་ཀྱིས་ཤེས་ན་ཤེས་མ་རེད། ཨོ། སྙིང་རྗེ་པོ། ཨ། རོ། འདི་ད། ཨ་ནི། ཕྱི་རྒྱལ་ནས་སླེབས་འདུག་ཨ། ཕྲུ་གུ་གཉིས་ཕྱིན་ཏེ་རྔན་པ་སྟེར་གྱི་ས་དེ། ཨ་མ་མ། ད་ནི་ང་ཚོ་རྒན་གསོ་ཁང་བཙུགས་ནས་བྱས་ད། ཨོ་ཐུགས་རྗེ་ཆེ་ད། ཨ་ནི་ལོ་ཆུང་ཤོས་མ་རེད། ཨ་ནི་ད་ལོ་ཡི་ཆེ་ཤོས་རེད། དེ་ཚོ་ཁ་ནས་ད་རྙིང་ཤོས་རེད། ཨ་ནི་མ་གཞི་ད་ཚང་མ་གྲོངས་རོ། རྙིང་ཤོས་རེད། ཨོམ་ཙེ་རེད། ཨོམ་ཙེ་རེད། ཨ་ནི། ཨོ་ཕོ་ཕོ་ད་ལོ་གྲོངས་ར། ཨ་ལེ་ཕོ་ཕོ་གྲོངས། གྲོངས་ད་ལོ་ཕྱི་ཟླ་8་པ་ནང་། ཨ་ལེ་དགོན། ཕོ་ཕོ་ལ་ཆུ་ཚོད་3་པ་ཆ་བཏུང་། ཨ་ནི་སི་རེ་ཤི། ཁ་ཅིག་ཏེ་སེ། ཏེ་སེ་ཏེ་སེ། སྨོན་ལམ། སྨོན་ལམ་གྲོངས་རེད། ཨོ་ཧོ། དེའོ། རྒན་པོ་ཚང་མ་ཉལ་བསྡད་པ་དེ་རྒྱ་ཞེས། ཨོ་དེ་ཅི་མོ་མོ། ཐུགས་རྗེ་ཆེ། དེ། ཨོ། རྨོ་མོ་གཅིག་དེ་དང་། རེ་ཞིག་ལེ་མོ། ཁོ་རང་གི་སྐྱེས་སྐར་རེད། ར་ས་ཡོད་རེད། ཧུ་ལ་ཡོད་རེད། ཡོད་རེད། ཡོད་རེད། ཤོག་ཨེ་ཆུན་ཏེ། ཨ་འོ་དུ་ཆི། ཁོ་པར་ལོ། རྒས་གསོ་ཁང་གི་མཆོད་ཁང་། ཡ། ས་སི་པདྨ་སྟོབས་རྒྱལ་ལ་གི་ཡིན་ཅ། ཁ་ད་ག་བོ་ས་ར་ཅུ་ར་ཡུ་སེ་ན། ལོ་མོ་ཆུང་ཆུང་ག་མོའི་ཡང་སོ་ཡེ། ཁ་ད་ག་བོ་གནམ་ལ་ཆར་སེ་ན། གནམ་ལ་ཆ་ཅན་གྱི་ཡང་སོ་ཡེ། བཀྲ་ཤིས་པ་དོན་འགྲུབ་པ། བྱ་བ་བསམ་དོན་འགྲུབ་པ། ངའི་བུ་དེ་ཚེ་རིང་ང་ནར་དགོན་དང་བཀྲ་ཤིས་པ་དོན་འགྲུབ་པ་ཤོག་ན་ཚ་མ་གོ། ཨ་ཞོག་གོ་མི་ནས། ཡ་ཡ་དེ་བྱས། ད་བུ་ཆེན་ཞིག་དེ། ད་མ་རེད་ཨེ་ལ། བཀྲ་ཤིས་པ་དོན་འགྲུབ་པ་ཤོག་ཚེ་རིང་ང་ཤོག་སྙིང་རྗེ་བོ་དེ། སྙིང་རྗེ་བོ་དེ་རྨོ་མོ་ལ་ད་བྱམས་པོ་ལུ་བྱེད་དང་། ཨུ་ཐུག་ཆེ། ཨུ་ཐུག་བྱེད་དང་། མེད་ས། ངོ་ཚ་ཤོག་བཀྲ་ཤིས་པ་དོན་འགྲུབ་པ། བྱ་བ་བསམ་དོན་འགྲུབ་པ་ཧུར་ཐག་འབད་ཐག་གནང་ཤོག་ཨ། ཡ། ཧུར་ཐག་འབད་ཐག་གནང་ཤོག་ཨ། ང་ཚོ་མང་པོ་ཅིག་མི་ལས་ཐུབ་པ་ཆེ་རེད། ངའི་ཐམས་ཅད་ཡུ་ཊུབ་ལ་ཨོ་ལ་ཡུ་ཊུབ་ཡོད་ཨ། ལག་པ་ལྟ་ཡོད་ང་ངོ་ཤེས་ཀྱི་ར། ཁྱོད་རང་ངོ་ཤེས་ཀྱི་མེད་ར། ཨོ་རེད་རེད་རེད། ད་ཅི་ད་གཞན་ད་ཅི་ད་ཟེར་ར། ད་ལུང་པ་ཅིག་ད་ལས་ར་ད། ངེད་ཀྱི་ཕོ་གསར་པ་འདི་ག་རེ་ཡིན་ནའང་ད་ང་ལ་སྙིང་རྗེ། ཚེ་རིང་ནད་མེད་ན་བཀྲ་ཤིས་པ་དོན་འགྲུབ་པ། བྱ་བ་བསམ་དོན་འགྲུབ་པ་ཤོག་འདུག་ཅེས་ད་ཚར་སོང་། ང་ཚོ་འདུག་སེ་པར་རང་བྱས་ཨ་ནི་སི་ལ་འགྲོ་ཡ་ཡིན། རི་མོ་ནང་ལ། བཀྲ་ཤིས་བདེ་ལེགས་མོ་མོ། བཱའི་བཱའི། ཡ་ད་ཤི། འདི་སྐོར་ད། ད་ང་ཚོ་ལུང་པ་གཅིག་པུ་གི་སྤུ་གུ་རེད་བ། ཡིན་ཚོ་སྙིང་རྗེ། ར། ཁོ་ཚོའི་རྨོ་མོ་དང་ང་ཚོ་ལས་ཀ་གཅིག་པ་བྱས། ལས་ཀ་བྱེད་ས་གཅིག་པ་རེད། མ་ན་ལི་ལ། ཀུ་ལུ་མ་ན་ལི། ཀུ་ལུ་མ་ན་ལི། ལས་ཀ་བྱེད་ས། རྫོང་ཁག་ལ་ཨ་ལེ་ཁོ་ན། རྫོང་ཁག་ལ་ཞིང་ལས་བྱེད་ཀྱི། ཞིང་ལས་བྱེད་དུས་ཨ་ལེ། གཅིག་པ་རེད། རེད་རེད་རེད། ཡ་ཡ་མོ། ཡ་ཚེ་རིང་། བཟོ་བོ་ལྕགས་པ་ཆེ་ཨ། བཟོ་བོ་ལྕགས་པ་ཆེ་ཨ། འཆམ་པོ་ཆེ་ཨ། ཡ་ཡ། འཆམ་པོ་ཆེ་དེ་གལ་ཆེན་པོ་རེད་དོ། ཨོ་ཐུགས་རྗེ་ཐུགས་རྗེ། ཡ་ཡ་མོ་མོ། ཨ་ནི། བཱའི་བཱའི། བཱའི་བཱའི། རྗེས་ལ་མཇལ་ཡོང་། བཱའི་བཱའི། ཡ་ཡ་ཡག་པོ་བྱུང་། ད་སྤུ་གུ་ཚང་མ་ཡར་ལངས་རྒྱབ་རྒྱུ། ཤ་དེ་རྒྱབ་ལ་དེ། རབ་རྒྱས། སྙིང་རྗེ་ལ། དེ་ཅི་ཅི་དེ་ཆལ་དེ། ཅི་ལག་པ་སྤྲད་ལག་པ་སྤྲད། ཁོ་རང་ཡིན། ཨ་དེ་བར་ཌེ་གྲ་སྒྲིག་ག་ད་ག་ད། དང་པོ་པོ་ཡོད་སྟེ། གིཕ་ཊི། སའི་ཤ། ཡེ་ཡེ་ག་ད་ཡེ། ག་ད་ཡེ། གུཌ། ཨ་ཅོ། ག་ད་བ་རི་བ་རི། ག་ད་ཡེ་ཆ་ཡེ། ད་ག་ད་ཡེ་ད། ཡ་དེ་ཡ། ཤ་བེ་བི་ག་ད་ཡེ་རེད་ཤེ་སྤུ་གུ་ཚ་སྤུ་གུ་ངེ་ལི་ཡོད་སྤུ་གུ་ཚང་མ་ངེ་ལི་ཡོད། ཡེ་ཡོད། ཨ་འདུག་ང་ཚོ་རབ་རྒྱས་ཀྱི། སེའུ་དེ། རབ་རྒྱས་ཀྱི་རབ་རྒྱས། རབ་རྒྱས་རབ་རྒྱས་ཁྲིད་དང་། ཨ་ཅོ། བེ་དེ་གོ་མ་རེད་བུ། རབ་རྒྱས་ཁྱི་བང་ཙམ་ཁྲིད། ཨོ་དེ་ཤ་དེ་དེ་ལཱསི་ཊི། དེ། དེ་རབ་རྒྱས། དེ་ཆེན་དེ། དེ་ཁ་ཏ་དོང་པ་ག་ཏིས་ཀ་དང་། བོ་ནི་རྒྱལ་ས་ཀོ་ཟུར་ནས། ས་ཀོ་དེ་ཟུར་ནས་ས་ཡ་ཀོ་ཚོ་ས་ས་ཡ་ང་འདིར་དང་བར་ཌེ་ཀེག་མ་ཅན། མ་ཆེ་རབ་རྒྱས། ཨ་རེ། གཟུགས་པོར་ཅི། ཨ་ཚོ། ཨ་ཚོ་ཁོ་ཕ་ཁྱེར་ནས་གཟུགས་རྒྱས་སོར་ལ་ཁོ་ནི། ཡ་ཡ། སའིཌ་ཅིག་ཏི་ཤི་སའིཌ་ཅིག་ཏི་ཤི། རྨོ་མོ་ལེས་རྨོ་མོ། རྨོ་མོ་ཚེང་བུ་ཅི། ཨོ་ཡ། ཨ་ཅེ། ཨ་ཞང་ལེས་སུ། ཡ་ཨ་མ་ལགས། ཨ་ཞང་། ཨ་ཞང་། Thank you ལགས་སོ་ཨ་ཞང་། ཨ་དེ། ཨ་ཞང་ངེ་ལགས་སོ་ཨ་ཞང་ཐུགས་བདེན། འབྲི་དེབ་ཡིན་པ། ཧ་ལོ། འབྲི་དེབ་མིན་པ་ཤོད་ལ་ཟེར། འབྲི་དེབ་མིན་པ་ཤོད་ལ་ཟེར། གིབ། འབྲི་དེབ་པེན་སིལ་ཏྲིང་ཏྲིང་ཡིན་ད། རབ་རྒྱས། ཁོ་སེམས་ནི་ཁེམ་ས་དེ་རེད། ཨེ་རེད་རེད་རེད། ཨེ་འདི། ཨའི་རིང་པོ་ཤིན་ཏུ་ད་ག་ད་དེ་སླེབས་སོ། པཱ་ལགས་ཟུར་དུ་ཡིབ་དེ། པཱ་ལགས་དང་ཀུན་དགའ། བེ་བི་ཀུན་དགའ། བེ་བི་ཀུན་དགའ། བེ་བི་ཀུན་དགའ་ལ་གིབ་ཁོ། ཧེ་བེ་བི་ཀུན་དགའ་གིབ། སྐ་ར་བ་ཕུན་སུ་ཤོག་པར་རྒྱག་ཡིན་པས། པར་རྒྱག་འོ་དེ་ཡིན། ཨ་འདི། ད་ཚེ་རེད་འདྲ། ཡ། ཨ་ཕ་ག་ཀུན་དགའ་ལ་བེ་བི་ཀུན་དགའ། ཨ་མ་གོ་ཨ་མ། ཨ་མ་སྤྲད་རེད། ད་རྨོ་མོ་སྤྲད་རྨོ་མོ་གོ། ཨ་ནི། ད་གོ། རབ་ཁེ། ཨ་ཙི་སྣ་བུག་ཕྱེ་དགོས་འདུག་གོ། ཁོ་སྣ་བུག་བཙུགས་དགོས་རེད། རབ་ཁེ་ཟ་ཁེ་རབ་ཁེ་ཁ་རབ་ཁེ་དེ། ཁ་ར་འདྲ་མ་པོ་རེད་ད་ཁོ་རྐུ་མ་ཉན་ས། ས་སོ་ཏིང་ཨ་མོ། ལའིཀ་རེད། ཨ་ནི། ལའིཀ་སབ་སི་ཀ་རའིབ། ལའིཀ་ཀེག་བཀྲམ་དེ་ཤི། ལེགས་ཇོ། ལེགས་ཇོ། ཧེ་པི་བར་ཐ་ཌེ་ལབ་ན། ཀྲུའུ་སུ་རེད། ཅེ་ཅེ། ཅེ་ཅེ་མ་ར། ཅི་མ་ར། ཆེ་ར་ཅེ་ཅེ་ཆེན་པོ་ར་ནི། ཧེ་པི་བར་ཐ་ཌེ། ཆེན་ཏེ། ཆེན་ཏེ། ཐེང་ཀིའུ་ལབ་ད་ནི། ཡང་མ་ར། ཧེ་པི་བར་ཐ་ཌེ་ལབ་ས་ཐེང་ཀིའུ་ལབ་མ། Blueberry. Blueberry. And strawberry taste. ཨའི། Happy birthday. Happy birthday. Soft, soft. Happy birthday to you. ཨ་མོ་འདི་ཀོ་བཏུང་དེ་ཤི། ཨ་ད་ཇུས་པར་ཕུལ་དུ་རབ་ཀེ། ཨེ་འདི་གང་འདི་བཏུང་དུ། ད་ལྟ་ཁོ་ཞིམ་ད་གུ་ད་ཤི་ཤི་ད། ད་ཡི་ཧེ། པ་ལ་པོ་ཤི་ད་རབ་ཀེ་པ་ལ། པ་ལ་ཀིས་དེ་པ་ལ་ཀིས་ཀིས་པ་ལ་ཀིས་དེ་ད་དེ་ལ་པ་ལ་པ་ལ་དེ་ལེ། ཇུས་ཤི་པོ་ར། མུ་ན་ཆེ་ནས་འགྲོ། དེ། འགྲིག་འགྲིག་ཨའི། ཆར་པ་སིམ་སིམ་བབས་སོང་། ཚང་བསྟན། དེ་ནས་ང་གཉིས། ཁང་པ་ཁོག་ཏོ་གཅིག་གི་ནང་ལ། ཡ་འདུག་བྱེད་སྟངས་ཚོ་བར་ཌེ་སྐྱོ་བྱུང་། བར་ཌེ་སྐྱོ་བྱུང་། ད་འདུག་སེ་ཡང་བསྡད་དེ་ད་དེ་ས་དུ་ཐོན་ནས་བ་ཁ་ལག་ཟ་སོང་། ཡ། ད་དེ་སྔ་མོ་དེ་ནས་གཞིས་ཆགས་གླང་ཆེན་མང་པོ་དང་། ཡ་གླང་ཆེན་ཐུག་པར་ད་ལངས་ལ་དེ་བྱས་ནས་ཚོ་ཡི་གེ་ཆ་ཨ་ས་མ་ཐོན་འགྲོ་ཡིན། ཡ་ཡ་སྐྱོ་བྱུང་།